ང་མགོ་ལོག་གི་དར་ལག་རྫོང་སྡེར་ནང་གི་མ་ཧོར་སྡེ་བ་གི་ཡིན། དོ་ཚིགས་ད་ལོ་རིམ་དྲུག་པ་ཡིན། ང་ནག་ཏུ་མ་མྱི་བཟང་ངན་གི་ཁྱད་པར་ཟེར། མྱི་བཟང་ངན་གི་ཁྱད་པར་ཚོ་སྐྱོ་ཐུག་གི་དེ་དུས་ན་ཟེར། མྱི་གསུམ་ལྷ་ས་ཐིག་སི་ད། མྱི་གསུམ་དུ་ཕ་བ་གསུམ་ཡིན་དེ་དུ་གི་དེ། ཕ་རྒན་ད་དུ་གི་དེ་བཞིན་ཆེ་ཆུང་གཉིས་ཡོད། ཆེ་ཆུང་གཉིས་ཀ་དུ་གི་དེ། ཕ་རྒན་རུ་ཡི་ཁྱེར་དུ་གི་ཧྲི་ལྷ་ས་གང་དང་ཐིག་སི། ལྷ་ས་གང་དང་འགྲོ་དུས་དེ་རབ་སུ་ཐོན་དུས་དེ་མི་དང་ཅི། ཟ་རྒྱུ་འཐུང་རྒྱུ་ཚང་མ་ཚར་དུས། ཟ་རྒྱུ་འཐུང་རྒྱུ་ཚང་མ་ཚར་འགྲོ་དུས་དེ། ད་ཁི་ཞག་གསུམ་དུ་ལྟོགས་སུ་ལྟོགས་སུ་འདུག་དེ་བ་ཞི་ལུ་གཉིས་ཀ་དུ་གི་དེ་འགྲོ་མ་ཐུབ་ཐུབ་འགྲོ་ཚེ་དེ་ཕ་རྒན་གི་ཚིག་འདུག་ཧ་ཉ་སོང་དུ་ཆུ་ཁ་སོང་འདུག་ག་ཚེ་ཆུ་ལོང་ཁུག་ད་དུ་གི་དེ་གི་ཆུ་ལོང་ཁུག་ད་དེ། ཨོ་ཡ་དེ་ཞི་ལུ་ཆེ་ཆུང་གཉིས་ཀ་དུ་གི་དེ་མངགས་བཞག་གཉིས་ཀ་མངགས་བཏང་སི། གཉིས་ཀ་མངགས་བཏང་ཁིར་གི་ཤི་དེ་ནི་ཁིར་གི་བླ་གི་ངོ་ནི་ཁ་ཁྲི་ལེབ་གཏོང་འདུག་དུ་གི་དེ་ཁ་ཁྲི་ལེབ་གཏོང་འདུག་བཙུགས་བཞག་སི། ཁ་ཁྲི་ལེབ་གཏོང་བཏང་སི་དུ་གི་དེ། ཞི་ལུ་གཉིས་ཀ་ཐོན་དུས་དེ་ཆུ་ལོང་ཚུར་ཐོན་བཏང་དུས་དེ། ཀར་ཆུ་ཐབ་བཞག་དུས་ཀྱི་དུ་ངས་འཕངས་འདུག་དུ་གི་དེ། རྡོ་བཙུགས་འདུག་དུ་གི་དེ་རྡོ་གསུམ་གི་མགོ་ཐབ་ཀ་ཡི་ཁྱེར་དུ་གི་དེ་ཆུ་བསྐོལ་འདུག་དེ་ན་ཁབ་བཙུགས་ཁྱེར་འདུག་བཟུབ་བཞག་བཟུབ་བཏང་དུས་དེ་དུ་གི་དེ། ད་རབ་སུ་མི་འགྲིག་དུས་ཡང་མི་འགྲིག་དུས་དེ་དུ་གི་དེ་ཞི་ལུ་ཆུང་བ་དུ་གི་དེ། ལོ་རིགས་ཅན་འདྲ་ཟིག་ཡིན་ཟིག་དུ་གི་དེ། ད་ཨ་ཕ་དེ་རིང་འགྲོ་རྒྱུ་མ་གི་ཕྱི་ལྷ་སར་མི་འགྲོ། དེ་རིང་ད་ཤ་ཁ་ཐག་རིང་ཟིག་འགྲོ་མི་ཐུབ། ད་དེ་དེ་འདུག་བྱེད་དུ་རོགས་བྱེད་དེ་དེ་འདུག་བྱེད་དུ་གི་དེ་སང་ཉིན་ལམ་ཆས་དུས་དེ། ཕ་རྒན་གི་ཨོ་ཡ་ཟིག་ཞི་ལུ་ཆེ་ཨོ་ཡ་ཟིག་དུ་གི་དེ། ཕྱི་ཉིན་དུ་གི་དེ་ད་རུང་དུ་ཟིག་གཉིས་ཀ་དེ་ཨ་ཕ་ཧུ་ཧུ་དེ་ཁ་དུ་གན་ཁྱེར་རུང་ཟིག་དེ། ཕ་རྒན་གི་ཅང་མ་རུ་ཁུ་ལོན་ལས་དེ་ལས་དུ་གི་དེ་ཡག་པོ་མ་ཕྱི་སི། དུ་གི་དེ་ཕྱི་ཉིན། ཡང་དུ་ཞི་ལུ་གཉིས་ཡ་ས་དེ་དེ་ཡང་ཁིར་གི་བླ་ངོ་ཁ་ཁྲེལ་ཏོག་ཚར་དུ་བླ་ཁ་ཡི་ངོ་ནས་ཁ་ཁྲེལ་ཏོག་འདུག་ཚུལ་བཏང་འདུག་དུ་གི་ཞི་ལུ་གཉིས་བཞིན་ཁྱེར་ཏེ་འདུག་དུ་གི་ཞི་ལུ་གཉིས་ད་ཨ་ཕ་ཤི་ད་འགྲོ་ད་ལྷ་ས་འགྲོ་ན། ད་འགྲོ་ཡི་ག་ག་ཉི་མ་ར་དུ་གི་དེ་ཉི་མ་ཤར་ཀྱང་འགྲོ་དུ་གི་དེ། ཡི་ག་ར་ཅིག་འགྲོ་སི་ད་ཕ་རྒན་དུ་ད་ཧ་ཉ་སོང་ཁོ་ད་འགྲོ་དོན་མར་དེ། ཞི་ལུ་ཆུང་བ་གི་ཆི་ག་རེད་ཟེར་ཏེ། མདང་གི་ཤ་ད་མདང་གོང་སྐལ་བཟོ་རྒྱུ་ཞིག་བཟོ་རྒྱུ་ཤ་ད་ད་དུ་གི་དེ་ད་ནང་དེ་ཧ་ཉ་བྱིན་གྱི་ཤ་ཁབ་ལ་ངོམ་གཏོང་ཡིན་ད་ཁོ་ཤི་འགྲོ་རྒྱུ་རེད། དུ་གི་དེ་ཁོ་ཤི་འགྲོ་དེ་ཡར་སྐད་དེ་ཡར་སྐད་དེ་ཁི་ཤི་ཡར་སྐད་དེ་ཁི་ལས་འགྲོ་སི་དེ་ས་དོང་སོང་སི། ཁོ་རོ་དུ་ས་དོང་ནང་དུ་གཡུག་ཞོག་དུ་གི་དེ་ཧ་ཉ་ལྷ་ས་བ་སོང་དུས། ཨོ་ཡ་ཟི་དུ་དེ་དུང་ར་ཟི་ཕ་རྒན་ཤི་དུས་སུ་ཕ་རྒན་ཤི་འགྲོ་དུས་དེ། ཞི་ལུ་ཆེ་བ་འོ་དུ་གི་དེ་ཆི་ཟིག་གྱུར་གོང་ད། རྩུབ་ཀྱི་ཅན་འདྲ་དུང་ཟི་མ་ཡིན་སོང་། ཨ་ལས་ནོ་ཟིག་དེ་ནོ་ཨ་ཚུ་འུ་གཉིས་ཨ་ཕའི་སྔོན་ད་རང་ཤ་ཁྲེལ་ཏོག་ཟི་དེ་ཐོ་རེ་ཟི་དེ་ནོ་དུ་ཟི་ཨ་གཉིས་ཟི་འུ་གཉིས་ཨ་ཕའི་འུ་གཉིས་དུ་གི་དེ་ཟི་མ་ཐུག་ཆེ་གུ་དེ་ཀྱང་འུ་གཉིས། འུ་གཉིས་ཁིར་གི་ཁ་བཞིན་བཏང་ནས་དེ་གི་ཧུ་ད་ཧུ་དུ་ཨ་ཕ་ད་རང་ངོ་ཁ་ཁྲེལ་ཏོག་ཟི་ཆི་ཟི་ལས་གོ་ཟི་དེ། ཞི་ལུ་ཆེ་བ་ངར་ཁུ་འདུག་བུ་ཐིས་ངར་ཁུ་འདུག་བུ་ཐིས་དུ་ག་སུ་དུ་གི་དེ་ཞི་ལུ་ཆེ་བ་འུ་དུ་གི་དེ། ཕ་རྒན་གི་རོ་དུ་དུ་གི་དེ་དུས་ས་དོང་ན་གཡུག་ཁྱེར་དུ་འདུག་ས་དོང་ན་གཡུག་ས་དེ་ཁིར་གི་ནང་ཧོ། ཁིར་གི་ནང་ཧོ་དེ་དེ་དུ་གི་དེ་དགོང་ཀ་དུ་གི་ཡ་ར་པི་མ་ཏོ་ཟི་མ་ཏོ་འདུག་གི་ལིན་འདྲ་ཟི། པི་འདྲ་ཏོ་འདྲ་ཧོ་དེ་དེ་པི་ས་གི་ཁོང་དུ་བྲག་ཅ་དུ་ཤུ་ཀུ་ཅན་དུ་གང་བ་བཞག་ས་ན་དུ་མི་འདྲ་ཟི་དེ། ཡ་སྟག་གི་དེ་སྟག་ཟི་ད་དུ་གི་དེ་དྲེད་མོང་ཟི་རི་བོང་ཆ་དུ་གི་དེ་ཐོན་ཐང་སི། ཐོན་ཐང་གི་དེ་མགྱོགས་ཐར་དང་གི་རི་བོང་གི་ཉལ་ས་དེ་གཉིས་བཞག་སི། རི་བོང་གི་ཉལ་ས་དེ་གཉིས་བཞག་སི་དེ་ཏི་ཟི་སོ། ཏི་ཤག་སུམ་དེ་ཁབ་ད་ཡོད་སི། ཡ་ད་རང་ཤི་དུ་གི་དེ་སྔོན་གི་འགྲིག་ཡོད་འདི་སི་ཡིན་ཟ་གི་སི་ལོ་ཡིན་ན་དུ་གི་དེ། དེ་ཁབ་ད་དང་བོ་བཤད་ཟི་དེ་རི་བོང་ལོ་དང་ཁུ་ལོ་དེ་ཡ་ཟི། ཡ་ཁབ་ད་ཅི་ད་ཟི་དེ། ཁོ་ད་རང་ཨ་མྱི་ལེན་པ་དག་ལ་ཐུག་དུས་ཁོ་ད་རང་དག་གི་དེ་ས་ཆ་ཟིག་ཐིག་ད་ས་ཆ་དེ་དག་གི་དེ་གྲྭ་བ་དག་དག་གྲྭ་བ་དེ་ཆ་ཡོད་ས་ཀྱི་སྟེང་ཡ་དག་གི་དེ་དུང་ཆུ་འདྲ་དུ་མི་ཆོག་ཟིག་མེད་གི། མོ་ལོ་དག་དག་ཆི་ཀེ་ཁུ་ད་མོ་ལོ་ཆི་མ་ཁྱོང་འདུག་ཡར་གན་དུ་ཤི་འགྲོ་གི་ཚོ་ཨ་མྱི་ལེན་པ་དག་དུང་ཆུ་ཕུག་གི་མི་དགའ་ཟིག་དེ་དེ་ཨ་མྱི་བུ་ད་དེ་ཞི་ལུ་ཆུང་བ་གོ་ཐིག་ཁོ་དེ་དེ་དག་དེ་ནམ་མཁར་ནམ་མཁར་དུང་རི་ཁིར་གི་ཉི་ཡ་ས་དེ་དྲེད་མོང་དུ་དུ་ཤི་སོང་དུ་མ་ཡོད། དུང་ཁ་ཡ་ར་པི་ཀྱ་ད་ད་དག་དེ་རྫོང་ས་དེ་དེ་དེ་འདུག་དེ་དེ་ངོ་མི་གཏོང་བའི་ཨ། བོ་ལ་མ་ཤི་དག་དེ་ཚང་མ་དེ་དུང་ཆུ་ལོག་གི་མ་འདུག་གོ་སི་དག་དེ་ཡ་ར་ཁིར་ཤ་རི་ཐོག་ཟོ་ཀྱི་ར་རི་ཐོག་ཡ་ར་ཀྱི་མ་ཐུབ་དུང་འདྲ་ཟེར་བ་དེ་དེ། གྲྭ་བ་དེ་མཐོང་དུས་ངས་ཅི་ཆུ་པུ་ཏོ་ཀྱི་ལི་ཏོ་ད་དུ་གི་ཅི་ང་རོགས་ཁམས་ལ་ཟེར་བའི་ཚུལ་དེ། གྲྭ་བ་ཅི་ཚང་མ་དེ་དུ་གི་དེ། ཁ་ཁ་ཅི་ཧུ་ཆུ་དུ་ཁ་ཤ་ཡ་རི་ཐོག་གི་ཚུལ་ལོན་བཏང་དུས་དེ། ཆུ་དུ་བའི་གི་ན་དེ་ཟི། ཨོ་ཡ་ཟི་ཀྱར་དུ་ཡ་ར་རི་ཐོག་དེ་ཀྱར་དུ་འདུག་དུང་ཆུ་ཕུག་དང་དུང་ཆུ་ཕུག་ཀྱར་འདུག་མི་གཅིག་གཉིས་ཟི་མི་ཀོ་མ་དགུ་དུང་འདྲ་ཟི་ཀོ་བཞི་དུང་ཆུ་ཐོན་བཞག་ཟི། དུང་ཆུ་ཐོན་དུང་འདྲ་ཟི་དེ་དེ་ཆུ་རུབ་དུང་འདྲ་ཟི་དེ་དུ་གྲྭ་བ་ཆི་ཟི་ཀྱར་བ་ཆུ་ཟི་དགུ་ཟི་དེ། ཆུ་ཟིག་གོ་ཆུ་ཟིག་གོ་ཐུབ་བཞིན་ཐོབ་སྟེ། ཁོ་འདི་དེ་ནི་གྲྭ་ཁང་ཟིག་ད་དེ་གི་དེ་ཁོ་བླ་མ་ཅིག་ད་སེ་རུ་བཟོ་རྒྱུ་ར་དེ་གི་དེ་དེ་མོ་ཆ་ཚང་ཟིག་དགོས་ཚོ་དེ་དེ་གི་དེ་བཞིན་ཟིག་བཞིན་བཏང་དེ་དེ། ཉི་མ་སྐབས་ར་ཟིག་དེ་གི་དེ་མཚམས་འདུག་ད་དེ་གི་དེ་དེ་མོ་ར་ཟིག་འདུག་དེ། དང་པོ་ཕ་རྒན་འདི་ཁ་ཤག་སམ་ཕ་རྒན་ཁུར་ཉ་དེ་ཁུར་གི་ཨ་བོ་ཟིག་ད་རོ་རོ་ཁ་ཡོད་དེ་དྲང་བོ་ཟིག་ལྷ་ས་ཐེའུ་ཁྱུ་འགྲོ་སོང་ད་ཁོ་ལྷ་ས་སུ་འགྲོ་གོ་གི་ཁོ་ལྷ་ས་འགྲོ་ཟིག་དེ་གི་དེ། ལྷ་ས་བུ་དེ་ལྷ་ས་ཡིན་དེ་འདུག་དེ་གི་དེ་ལྷ་ས་ནི་འཇའ་སྐུ་བའི་ཅི་སང་འཇའ་སྐུ་ཟིག་འདུག་དེ་ཕྱི་ར་བ་རང་ཁ་དེ། ལམ་དང་ཤུ་ཁོ་ཐག་ཐག་ཤུ་ཁོ་ཅི་ཚང་མ་ནང་ཅི་ཟེར་གོང་དེ་དེ། དེ་ར་ཁུར་གི་ཨ་བོ་མ་ཡོད་ཨ་བོ་མ་ཡོད་དེ་དེ་དེ་གི་དེ་ཡང་། ད་ཁྱིམ་ཚང་ཕྱུག་པོ་ངོ་མ་མིན་འདུག་ལོ་ངོ་མ་མིན་ནི་དུང་མི་ར་ཡོད་གི་དུང་མི་ཆ་ཚང་མ་ལག་མགོ་ལག་ཇི་ཟེར་ཡང་དེ་ཡང་དེ་འདྲ་ཨ་བོ་མ་ཡོད། སྤྲང་བོ་ཁྱིམ་ནང་དུ་བཙའ་བ་ཟེར་ལྟ་ག་ངོ་དེ་ཨ་བོ་ཡོད། ཨ་བོ་དེ་ཨ་ལས་ཧོ་ཆི་དང་ལས་སེ་ལོ་དེ་ཆོ་ཆེ་ཉུལ་ལས་བཟོ་དེ། ཁོ་དག་དེ་ཁུར་གི་ད་དག་ངུ་ནི་དག་ག་ཟེར་ཉིན་དེ་ཚང་མ་བཤད་ཟིག་དག་དེ་བཤད་བཏང་དེ་དེ་ད་དེ་ཡ་དེ་ལ་ཆེ་བོ་ཁུ་དེ་ཁུ་དེ། ཧུ་ད་མ་ཡི་ང་སྟབས་ལག་ཀྱང་མང་དུ་ལུས་ན་ཚུགས་ཏེ་ཧོ་ཏག་ཉ་ས་ནོ་དྲི་མོང་ད་ཏག་གི་ནང་ཉ་སི་ནང་ཨོ་ཉི་ཛི་མ་ཧོ་ཟ་དང་ཅུ་རི་ཛི། ད་ཡིན་འགྲོ་ཏག་དེ་བུ་ཆེ་ཏག་རང་ཡིན་ཅན་འདྲ་ཟིན་ཁ་ཚིག་ད་བུ་དེ་ཟི་བུ་དེ་འདུག་ཐམ་གི་ཏག་དེ་དོང་ནང་ལྕེབ་བཏང་འདུག་ཉིབ་དང་ཏག་རང་ཅིག་ས་ཟི་རི་སྐྲར་ཆེ་འདྲ་ཟི་བཏང་དེ་བཏང་དེ་ཉིབ་བཞག་དེ་དེ། རོ་གོང་དུ་ད་དྲི་མོང་ཏག་ཤ་ཐོན་བཞག་ཏག་ཤ་ཐོན་བཞག་དེ་དེ། ཉིབ་བཞག་སི་ཉིབ་བཞག་ནི་ཁ་བརྡ་སི་བཤད་དུང་རེ་ཙོ་དེ་དེ་ལྟ་ཨ་ངི་ཁ་ཟིན་ཅི་གོ་གི་ཆག་རེ་གོ་ཟི་ལྟ་ཟིན་འདྲ་ཟིན་མྱི་ཟིན་ཧ་གོ་སི་མྱོ་བཟོ་བཞག་སི་དེ་ཟ་ལེ།